ད་རྟེན་འབྱུང་དེ་ལ་ཡང་གསུམ་ཡོང་གི་འདུག་བ། རྟེན་འབྱུང་དབྱར་གྱི་རྙེད་པ་ཟེར་དགོས་རོ། རྟེན་འབྱུང་ལ་སོགས་དབྱར་རྙེད་ནི། ཨ་ནི་བདག་གིར་བྱ་བ་ཕངས་པ་དང་གཅིག་བྱས། ཨ་ནི་སྒོ་ཕངས་པ་དང་གཉིས་བྱས། ཡང་བཞག་ཤེས་པ་གསུམ་ཡོང་གི་འདུག་བ། ད་དང་པོ། ག་རེ་ཟེར། བདག་གིར་བྱ་བ་ཕངས་པ་དེ། བདག་གིར་བྱ་བ་ཕངས་པ་དེ་ལ་ག་རེ་ཟེར་སོང་། དགག་བྱ་ག་རེ་ཡོང་གི་འདུག་དབྱར་རེ་བའི་གི་རྒྱུ་འགྲོ་གི་རེད། དབྱར་རེ་བའི་རྒྱུ་འགྲོ་གི་རེད་ཟེར་གི་འདུག་བ། དེ་ནི་ངོ་བོ་དབྱར་གྱི་རྒྱུ་ལས་བྱུང་བ་ཡིན་པ། ཟས་ལས་གཞན་པ་ཟེར་གི་འདུག་བ། ཟས་ལས་གཞན་པ། ཨ་ནི། དབྱར་རྙེད་ཀྱི་ནང་དུ་གཞན་དག་ལས་བླངས་པའི་གཅིག་མཚུངས་སུ་བདག་གིར་བྱས་པ་ལས་གྱུར་པའོ། བྱས་ན་བདག་གིར་བྱས་པ་བདག་ཏུ་བཟུང་བ་དེ་བྱེད་དགོས་རེད་བ། འདུག་སེ། ད་དངོས་པོ་དེ་ལ་དབྱར་གྱི་རྙེད་པ་ཡིན་པ། དེ་ནི་དངོས་པོ་དེ་ལ་ག་ཚོད་འདུག་དངོས་ཆོས། དངོས་ཆོས་ལྔ་ལྡན་རེད་འདུག་བ། དབྱར་གྱི་རྙེད་པ་ཡིན་པ་བྱས། ད་ཟས་ཀྱི་རྙེད་པ་མ་ཡིན་པ་ཅིག་དགོས་ཀྱི་འདུག་བ། ཟས་ཀྱི་རྙེད་པ་ཡིན་ན་ཁ་ཐོག་ཁ་ཐོག་བེད་སྤྱོད་བཏང་ནས་ཟ་དགོས་ཀྱི་རེད་བ། ད་རྟེན་འབྱུང་མ་ཡིན་པ། ད་འདི་ག་རྟེན་འབྱུང་དེ་ལ་རྟེན་འབྱུང་ཆོས་ཅན། རྟེན་འབྱུང་ལྔ་འདྲ་ཞིག་བཙལ་ཡ་འདུག་བ། ཚོགས་དྲུག་ནི་ད་ཡི་ཆོས། ད་རུང་བ་དང་ཚེ་དང་ལྡན་པ་རྣམ་པ་ལྔ་བྱས། ཡ། ད་ང་ཚོ་ཚོགས་དྲུག་ཀློག་ཤོག་ཚོགས་དྲུག་ཚོགས་དྲུག་འདི་མར་ཀློག་པ་ཡིན། ད་ད་གིན་ང་ཚོ་ཤོག་གྲངས་ག་ཚོད་ཡིན། 158་རེད་པས། བདག་ནི་བརྟས་པ་ལ་ཞུགས་པའི་སྤོང་བ་འཆད་དེ། དབྱར་གྱི་རྙེད་པ་ནི་ཞེས་སོ། འདི་ལ་གསུམ། དབྱར་གྱི་རྙེད་པ་བདག་གིར་བྱ་བ་ཕངས་པ་དང་། སྒོ་ཕངས་པ་དང་། བཞག་ཤེས་པ། དང་པོ་གཉིས་ཀྱི་སྤྱི་དོན་ལ་བཞི་ལས། དང་པོ་གླེང་གཞི་དེ་ལ་མཉན་ཡོད་དུ་དྲུག་སྡེས་དབྱར་གྱི་རྙེད་པ་དབྱར་གྱི་ནང་ལོགས་སུ་བདག་གིར་བྱས་པ་ཟེར་ལབ་ཀྱི་འདུག་བ། ཨ་ནི་སོ་སོར་བགོ་བ་ལས་སྤོང་བའི་ལྟུང་བྱེད་ཅེས་སོ། དེ་ནས་དགག་བྱ་ག་རེ་རེད་ཟེར་ན། དབྱར་རེ་བའི་གི་རྒྱུར་གྱུར་པའོ་ཟེར་ད་གིན་ལབ་སོང་། དགག་བྱ་དབྱར་རེ་འགྱུར་ས་རེད། དང་པོ་དགག་བྱ་དབྱར་རེ་འགྱུར་ཟེར་ཡ་གི་དབྱར་རེ་བའི་གི་རྒྱུར་གྱུར་པ། ད་འཁྲུག་པ་དེ་འདྲ་ཡོང་གི་ཡོད་རེད་བ། འདུག་སེ་བྱས་ནས་མར་ཡོང་གི་ཡོད་ས་རེད། ངོ་ཏི་དེ་ལ་བཅས་ལྡན་དགེ་སློང་གིས་དབྱར་གྱི་རྒྱུ་ལས་བྱུང་བའི་ཟས་ལས་གཞན་པའི་རྙེད་པ། ཟས་ལས་གཞན་པའི་རྙེད་པ་དབྱར་གྱི་ནང་ལོགས་སུ་གཞན་དག་ལས་ལེན་ཞིང་དགེ་འདུན་གྱི་གཅིག་མཚུངས་སུ་བདག་གིར་བྱས་པ་ལས་གྱུར་པའི་ལྟུང་བ་དངོས་གཞི་དང་། རྙེད་པ་ནི་སོ་སོར་བགོ་བ་ལས་གྱུར་པའི་ལྟུང་བ་དངོས་གཞིའོ། རེད་སོང་། ག་རེ་ཟེར། དབྱར་རྙེད་ཀྱི་བདག་གིར་བྱས་པ་ཕངས་པ་དེ་རེད་པས། བདག་གིར་བྱས་པའི་ཕངས་པ་དང་སྒོ་ཕངས་མཉམ་དུ་སླེབས་སོང་། དངོས་གཞི་དང་རྙེད་པ་དེ་སོ་སོར་བགོ་བ་ལས་གྱུར་པའི་ལྟུང་བ་དངོས་གཞི་ཡིན་ན་ག་རེ་རེད། སྒོ་ཕངས་པ་རེད་བ། བདག་གིར་བྱས་པ་ཡིན་ན་བདག་གིར་བྱས་པའི་གི་ལྟུང་བ་དེ་སླེབས་ཀྱི་ཡོད་རེད་བ། འདིའི་ཡན་ལག་བརྩི་བ་ལ་གཉིས་ལས། དང་པོ་བདག་གིར་བྱས་པའི་ཕངས་པའི་ཡན་ལག་བརྩི་བ་གཅིག་དང་། སྒོ་ཕངས་པའི་ཡན་ལག་བརྩི་བ་གཉིས་བྱས། ད་ད་གིན་ང་ཚོས་བདག་པོར་བྱས་པའི་ཕངས་ཀྱི་ཡན་ལག་དེ་ལ་བཞིའི་ཡན་ལག་དེ་ལ། གང་ལས་བདག་གིར་བྱ་བའི་གཞན་དག་དང་། ཨ་ནི་གང་བདག་གིར་བྱ་བའི་དངོས་པོ་དང་། བདག་གིར་བྱས་པའི་དངོས་པོ་དང་། གང་གི་ཚེ་བདག་གིར་བྱ་བའི་དུས་བྱས། ད་དང་པོ་ག་རེ་ལབ་སོང་ཡ། གང་ལས་བདག་གིར་བྱས་པའི་གཞན་དག་དེ་ལ་ཡ་ག་རེ་དགོས་རེད་ཟེར་ན། ད་འདི་སྡོམ་ནང་ལ་མི་འདུག་བ། སྡོམ་ནང་ལ་མི་འདུག་བ། གཞན་དག་དེ་ལ་ཁྱད་ཆོས་ག་ཚོད་བཞག་བཞག་ཡུལ་ཆོས་དེ་ལབ་པ་རེད། ཡུལ་ཆོས། གང་ལས་བདག་གིར་བྱ་བའི་གཞན་དག་དེ་ལ་ཡང་ཁྱིམ་པ་ཡིན་པ། ཐ་སྙད་ལྔ་དང་ལྡན་པ་ཡིན་པ། ལུས་ཐ་མལ་ལྡན་པ་གསུམ་བཞག་གི་འདུག་བ། ད་གཉིས་པ་ག་རེ་རེད། གཉིས་པ་དེ་ལ། གང་བདག་གིར་བྱ་བའི་དངོས་པོ། ད་ད་གིན་ང་ཚོ་དངོས་ཆོས་ག་ཚོད་བཞག་ཡིན་པ། དངོས་ཆོས་ལྔ་ལྡན་བཞག་ཡིན་པ། དངོས་ཆོས་ལྔ་ལྡན་ག་རེ་རེད། དབྱར་གྱི་རྒྱུ་ལས་བྱུང་བའི་རྙེད་པ་ཡིན་པ། ཟས་ཀྱི་རྙེད་པ་ལས་གཞན་ཡིན་པ་ཟེར་འདུག་རྟེན་འབྱུང་གི་རྙེད་པ་མ་ཡིན་པ་ཟེར་འདུག་རྟེན་འབྱུང་ཟེར་དུས་སྐབས་ལ་ཡང་གློ་བུར་དང་རྐྱེན་དབང་གིས་དེ་འདྲའི་གི་བྱུང་མཁན་ཅིག་ལ་ཡང་རྟེན་འབྱུང་ཟེར་གྱི་འདུག་བ། ད་དེ་འོག་ལ་ལྔ་ཡོད་རེད། མ་གཞི་ན་ཨ་ལས་དང་པོ་དེ་བྱས། དེ་ནས་རུང་བ་དང་ཚེ་དང་ལྡན་པ་ཟེར་ལྔ་རེད་སོང་། ད་གསུམ་པ། གང་གི་ཚེ་བདག་གིར་བྱ་བའི་དུས་ག་རེ། ད་དབྱར་གྱི་ནང་ལོགས་དེ་རེད་བ། དབྱར་གནས་པའི་ཁས་བླངས་ནས་ཨ་ནི་ག་རེ་ཟེར་སོང་། དབྱུང་བ་མ་བྱས་པའི་གི་དུས་ཡིན་པ་ཟེར་སོང་། འོ་འདྲ་འདུག་ཟེར། དབྱར་གྱི་ནང་ལོགས་ཡིན་པ། ད་ད་གིན་ང་ཚོ་བསྟན་ཡིན་ད། རྟེན་འབྱུང་མ་ཡིན་པ་ཟེར་ཡ་གི་རྟེན་འབྱུང་དེ་ལ། ད་དང་པོ་འདི་ཁ་ཐོག་ལ་སྒོ་ཕངས་དེ་མར་ཀློག་བཞག་ཞུ། དེ་ནས་མར་འོག་ལ་ཐོན་གི་འདུག་ཤོག་གྲངས་160་ནང་ལ་འདུག་བ། གཉིས་པ། དབྱར་གྱི་རྙེད་པ་སྒོ་ཕངས་པའི་ཡན་ལག་ད་གིན་ང་ཚོ་ཡན་ལག་བདག་གིར་བྱས་པའི་ཕངས་ཡན་ལག་བརྩི་ཡ་གཅིག་དང་སྒོ་ཕངས་ཡན་ལག་བརྩི་ཡ་གཉིས་བཞག་ཡིན་པ། ད་སྒོ་ཕངས་ཡན་ལག་བརྩི་ཡོང་དུས་གཞན་དང་བདག་གིར་བྱས་པ་ཕངས་པ་དང་འདྲ་ལ། འདུག་སེ། འདིར་སོ་སོར་བགོ་བ་ནི་ཞེས་ཁྱད་པར་བྱས་ཤིང་། བརྟས་པའི་རྙེད་པ་མ་ཡིན་པ་ནི་འདི་ཡན་ལག་ཏུ་མི་བགྲང་སྟེ་ཟེར་འདུག་བྱས་ཙང་སྒོ་ཕངས་དང་དབྱར་གྱི་རྙེད་པ་ག་ཟེར་བདག་གིར་བྱས་པ་ཕངས་ཡ་གཉིས་པོ་དེ་ལ་ཡང་མི་འདྲ་ག་རེ་ཡོད་རེད་ཟེར། ད་ང་སྡོམ་དེ་ཡི་དང་འདི། སྒོ་ཕངས་དགག་བྱ་ཕངས་བྱེད་ལ་ངོ་བོ་དེ་འདྲ་རྙེད་པ་དེ་དབྱར་ན་སོ་སོར་བགོ་བའོ། ཡན་ལག་བརྩི་ཚུལ་ཕངས་བཞིན་གྱིས། སྒོ་ཕངས་དང་ག་ཟེར་བདག་གིར་བྱས་པ་ཕངས་པ་བརྩི་བ་གཅིག་པ་བྱེད། ད་མི་འདྲ་ག་རེ་ཡོད་རེད་ཟེར་ན། རྟེན་འབྱུང་རྙེད་མིན་འདི་མི་བགྲང་། རྟེན་འབྱུང་གི་རྙེད་པ་མིན་པ་དེ་ནི་སྒོ་ཕངས་པ་གི་ཡན་ལག་ན་བརྩི་གི་མ་རེད། ད་གིན་ང་ཚོ་བདག་གིར་བྱས་པའི་ཕངས་ཡས་ཀྱི་དངོས་པོ་དེ་ལ་ཡང་ དངུལ་ཆུའི་ལྔ་ལྡན་གྱི་ནང་ལོགས་ལ་ག་རེ་ལབ་སོང་། རྟེན་གཞུང་མ་ཡིན་པ་ཟེར་རྩིས་ཡིན་པ། ད་མགོ་སྔ་ཡས་ཀྱི་གཞི་ཡི་མངོན་པ་དེ་ལ་ཡང་རྟེན་གཞུང་གི་མངོན་པ་མ་ཡིན་པ་བགྲང་གི་རེད་པས་ཟེར་ན་བགྲང་གི་མ་རེད། འོ་ད་དེ་བྱས་པ་དེ་བྱས། ད་འོ་ན་རྟེན་གཞུང་གི་མངོན་པ་མ་ཡིན་པ་ཅིག་མ་བགྲངས་པ་ཡིན་ན་ད་གིན་མགོ་སྔ་བདག་གིར་བྱས་པ་སྔ་བ་དེ་ལ་ནི་ག་རེ་རེད། རྟེན་གཞུང་གི་མངོན་པ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་མགོ་སྔ་བ་དེ་ལ་རྟེན་གཞུང་གི་མངོན་པ་མ་ཡིན་པ་ཅིག་དགོས་མ་རེད་ཟེར་ན། འོ་ན་རྟེན་གཞུང་གི་མངོན་པ་ཟེར་དུས་ག་འདྲ་ཅིག་རེད་ཟེར་བ་དོགས་པ་ད་མ་ཡོང་གི་རེད་བ། ད་འདི་རེད་འདི། འདུག་ཟེར་ནས། རྟེན་གཞུང་མངོན་པ་མ་ཡིན་པའི་ཡན་ལག་ཏུ་མི་བགྲང་སྟེ་གསུངས་ཀྱི་འདུག་བ། བརྟེན་པའི་མངོན་པ་ཡིན་ཡང་རུང་མ་ཡིན་ཡང་རུང་སྟེ་དངོས་གཞི་སྐྱེ་བར་རུང་ངོ་ཟེར་སོང་། མགོ་སྔ་ཡིན་ན་རྟེན་གཞུང་གི་མངོན་པ་ཡིན་ན་ཡང་མགོ་སྔ་ཡི་ལྟུང་བ་བྱེད་ཀྱི་རེད། རྟེན་གཞུང་གི་མངོན་པ་མ་ཡིན་ན་ཡང་རྒོལ་བ་ཡིན་ན་ག་རེ་རེད། དབྱར་གྱི་ནང་ལ་རྒོལ་བ་ཡིན་ན་མགོ་སྔ་ཡི་ལྟུང་བ་བྱེད་ཀྱི་རེད། ད་བརྟེན་པའི་དབང་གིས་འདི་ལྟ་སྟེ་མ་ཡོང་གི་འདུག་ནས། བརྟེན་པའི་དབང་གིས་ཞེས་གློ་བུར་གྱི་དབང་གིས་ཏེ་རྐྱེན་དབང་ངོ་ཟེར་འདུག་གློ་བུར་དང་རྐྱེན་དབང་གིས་དེ་འདྲའི་གི་གཞུང་བྱ་ངན་དེ་ལ་ཡང་ག་རེ་ཟེར་སོང་། རྟེན་གཞུང་དེ་ལ་དགོས་རེད་ད། ད་དེ་ལ་ཡང་མ་ཡོང་གི་འདུག་བ། གྲངས་ཀ་བརྒྱབ་ཡོད། དེ་ཡང་རལ་གྲི་ཐོར་ཅན་པའི་གིས་ཕུལ་བ་ལྟ་བུ། ལུང་རྣམ་འབྱེད་ལས། འདིར་ད་དང་པོ་འདིར་དང་འདི། བལྟས་པ་ལ་ཞུ་བའི་གོས་ལྔ་པོ། གོས་ལྔ་པོ་ག་རེ་རེད་ཟེར་དུས། ནད་པའི་ཨ་ནི་ག་ཟེར། ནད་པའི་ལག་ཏུ་སྟེ། ནད་པའི་རྐྱེན་དབང་ལ་ཡང་ནད་པའི་གི་ད་ང་ཚོ་ཡིག་ཆུང་དང་མཉམ་དུ་ཡིན་པས། ནད་པའི་ལག་ཏུ་རྐྱེན་དབང་ལ་ཨ་ནི་སྦྱིན་པ། ནད་པ་བདག་གིས་ཕུལ་བ་དང་ཟེར་འདུག་ཅེས་དང་། ནད་པ་སོ་སོའི་ནད་ན་ཚ་དེ་འདྲའི་གི་རྐྱེན་པའི་དབང་གིས་ཨ་ནི་ན་ཚ་དྲག་ཡ་ཆེད་དུ་དགེ་འདུན་ལ་ཡ་ག་རེ་རེད། ནད་པ་ཁོ་རང་གི་ནད་པ་བདག་གིས་ཡ་དགེ་འདུན་ལ་ཕུལ་བ་དེ་ལ་ག་རེ་ཆགས་སོང་། དབྱར་གྱི་ནང་ནས་དགེ་འདུན་ལ་ཕུལ་བ་ཡིན་ན་ག་རེ་ཆགས་སོང་། རྟེན་གཞུང་མངོན་པ་དང་པོ་དེ་བྱེད། བརྟེན་པ་དང་པོ་དེ་བྱེད། དེ་ནས་ནད་པ་ཕྱིར་སྦྱིན་པ། ནད་པ་གི་ཆེད་དུ་ཨ་ནི་སོ་སོ་གི་གཉེན་ཉེ་ཚན་ཟེར་ནས་མི་འདུག་འོ་དེ་གི་ཡང་དགེ་འདུན་ལ་ཕུལ་བ་ཡིན་ན་ག་རེ་ཆགས་སོང་། གཉིས་པར་བྱེད། ནད་པའི་ཕྱིར་སྦྱིན་པ། གཉེན་གྱིས་ཕུལ་བ་ཟེར་འདུག་འདུག་ཅེས། འཆི་བའི་དབང་ལ། འཆི་བའི་རྐྱེན་དབང་། འཆི་བའི་རྐྱེན་དབང་ལ་སྦྱིན་པ། ཤི་ལ་ཐོབ་པ་རང་གི་ལག་ནས་ཕུལ་བ་ཟེར། ད་ང་ཚོ་ཤི་ཁ་ལ་མ་སོ་སོ་གི་དགེ་འདུན་ལ་ཡ་ད་སོ་སོ་རང་ཉིད་ཀྱི་མ་ཤི་གོང་ལ་ཡ་དགེ་འདུན་ལ་ཕུལ་ཡ་བྱོས་རོགས་བ། ཤི་ལ་ཐོབ་ག་རག་འདུག་ཤི་ལ་ཐོབ་པ་ལ་ཡ་རང་གི་ལག་ནས་དགེ་འདུན་ལ་ཡ་ཕུལ་བ་ཟེར། ག་ཚད་རེད་སོང་། གསུམ་རེད་ས་སོང་། ཤི་བའི་ཕྱིར་ད་ཤི་ཚར་ནས་ཨ་ནི་སྦྱིན་པ། ཤི་བའི་འོག་ཏུ་སོ་སོའི་གཉེན་གྱི་ཚེ་འདི་དང་ཚེ་ལས་འདས་པ་གང་ཟག་དེ་དང་དེ་གི་ཆེད་དུ་དགེ་འདུན་ཕུལ་ཡ་བཞག་ཡོད་རེད། དེ་ཕུལ་བ་ག་ཚད་རེད་སོང་། བཞི་རེད་བྱས། ཤི་བའི་འོག་ཏུ་གཉེན་གྱིས་ཕུལ་བ་ཟེར་གི་འདུག་བ། གཉེན་གྱིས་མ་གཏོགས་ཁོ་རང་ཤི་ཚར་དུས་ཕུལ་ཡ་གང་ཡོད་མ་རེད་བ། ད་འགྲོ་ཆས་པ། ད་ལམ་ཁ་ལ་ཕར་འགྲོ་ཡ་དེ་འདྲ་གི་འགྲོ་ཆས་པ་རྐྱེན་དབང་ལ་ཡ་སྦྱིན་པ། དཔེར་ན་དམག་གང་ལམ་རིང་པོ་ལ་འགྲོ་བ་ཡིན་ན་ཡང་ཅིག་ང་ཚོས་ཅིག་དགེ་འདུན་ལ་ཡ་བར་ཆད་མེད་པ་དེ་འདྲ་ཕུལ་གི་རེད་བ། འོ་དེ་འདྲའི་གི་རྟེན་གཞུང་གི་མངོན་པ་དེ་ལྔ་པོ་གང་ཡང་མ་ཡིན་པ་ཟེར་གི་འདུག་ད་དེ་ཡང་ང་ཚོས་རྟེན་གཞུང་གི་མངོན་པ་མ་ཡིན་པ་རྟེན་གཞུང་གི་མངོན་པ་ལྔ་བགྲངས་སོང་བ། རྟེན་གཞུང་གི་མངོན་པ་ལྔ་དེ་མཚོན་པ་ཙམ་རེད་མ་གཏོགས་དེ་ལྔ་པོ་གང་རུང་ཡིན་པས་མ་ཁྱབ་ཟེར་གི་འདུག་འདི་ཊཱི་ཀ་ལས། ལྔ་པོ་འདི་ནི་དཔེ་ཙམ་དུ་ཟད་དོ། ཁྱབ་པ་ཡོད་མ་རེད། དེ་ལྔ་མ་ཡིན་མཁན་ལ་ཡང་ཡོད་རེད། ག་རེ་བྱ་ཟེར་ན། རྒྱལ་པོ་དང་ཆོས་མགོན་དང་ཨ་ནི་རིགས་རྒྱུད་དང་ཆོས་ལ་སོགས་པའི་གི་ཆ་དུ་དོགས་པ་བྱས་ནས་ཨ་ནི་མཆོད་གནས་ཨ་ནི་ག་ཟེར་བགོ་སྐལ་ལ་གཏོགས་པའི་གི་ཕྱིར་དོགས་པ་ལ་སོགས་པའི་དག་ཀྱང་འདུལ། མཐའ་ཡི་ཞག་10་ནི་ག་རེ་ཟེར་གླེང་གཞིའི་དབང་གིས་མཚོན་པ་སྟེ། མཐའ་ཡི་ཞག་དགུ་དང་མཐའ་ཡི་ཞག་20་ལ་ཡང་མཚུངས་པ་དང་འདྲ་བ་ཅི་ཡ། རེད་སོང་། ཡ་བལྟས་པ་བྱུང་བ་ཟེར་གྱི་རྟེན་གཞུང་གི་ད་ལྟ་ང་ཚོ་ག་རེ་ལབ་དེ་ཡིན་པ་ཟེར་ན། བདག་གིར་བྱས་པའི་སྔ་ཡི་གི་གཞི་ཡི་དངོས་པོ་དེ་ལ་རྟེན་གཞུང་མ་ཡིན་པ་ཅིག་དགོས་ཀྱི་རེད། ཨ་ནི། མགོ་སྔ་གི་གཞི་ཡི་དངོས་པོ་དེ་ལ་རྟེན་གཞུང་མ་ཡིན་པ་ཅིག་དགོས་ཀྱི་མ་རེད། རྟེན་གཞུང་ཡིན་ན་ཡང་མགོ་སྔ་ཟེར་ན་མགོ་སྔ་གི་ལྟུང་བ་དངོས་གཞི་བྱེད་ཀྱི་རེད། རྟེན་གཞུང་མ་ཡིན་པ་ཡིན་ན་ཡང་ག་རེ་སོ་སོ་མགོ་སྔ་བ་ཡིན་ན་མགོ་སྔ་གི་ལྟུང་བ་བྱེད་ཀྱི་རེད། རེད་སོང་། ད་བདག་གིར་བྱས་པ་སྔ་བ་དེ་ལ་རྟེན་གཞུང་གི་མངོན་པ་མ་ཡིན་པ་ཅིག་དགོས་རེད། འོ་ན་རྟེན་གཞུང་གི་མངོན་པ་མ་ཡིན་པ་ཅིག་དགོས་ན་རྟེན་གཞུང་ཟེར་དུས་ག་འདྲ་ལབ་སོང་ཟེར་དུས། ཕྱི་ནང་བལྟས་པའི་དབང་གིས་བྱུང་བ་ཟེར་དུས་གློ་བུར་དང་རྐྱེན་དབང་གིས་བྱུང་བ་ཅིག་ལབ་དགོས། ད་དེ་ལ་བཤད་ཡོང་དུས་ད་ད་གིན་ལབ་པ་ནང་བཞིན་བྱས་ནས་ནད་པའི་གི་ཨ་ནི་སོ་སོའི་ན་ཚ་གི་དྲག་ཡ་ཆེད་དུ་ལ་ཡ་དགེ་འདུན་ལ་ཕུལ་བ་རང་དུ་ནད་པ་གི་ཕྱིར་ཕུལ་བ། དེ་ནས་གཉེན་གྱི་ག་རེ་སོ་སོ་འཆི་བའི་གི་རྐྱེན་རེད་པས། གཉེན་གྱིས་ཕུལ་བ་རེད་པ། ནད་པའི་ཕྱིར་གཉེན་གྱིས་ཕུལ་བ། དེ་ནས་འཆི་བ་ལ་སྦྱིན་པ། ཤི་བ་རང་གི་ལ་ཤི་བ་ལ་ཐུག་པ་རང་གི་ལག་གིས་ཕུལ་བར་བྱེད། ཤི་བའི་ཕྱིར་སྦྱིན་པ་ཟེར་དུས་སྐབས་ལ་ཡང་ཤི་བའི་འོག་ཏུ་གཉེན་གྱིས་ཕུལ་བར་བྱེད། ད་འགྲོ་བར་ཆས་པ་སྦྱིན་པ། དམག་གམ་རིང་པོ་འགྲོ་བ་ཕུལ་བ་ཟེར་འདུག་དེ་འདྲ་ཅིག་མ་ཡིན་པ་ཅིག་དགོས་ལབ་དགོས་ཟེར་ཡ། ད་འདི་ས་ད་བཞག་གཞི་དེ་རེད། ད་རྟེན་གཞུང་དེ་ད་གིན་བསྲུང་བྱ་ཡིན་པ། བདག་གིར་བྱ་བ་སྨྲ་བ། རྒོལ་བ་སྨྲ་བ། བཞག་གཞི་བ། ད་གསུམ་པ། བཞག་གཞི་དགག་བྱ་རང་རིག་གི་ཡུལ་ཅན་ཆོས་བཟོད་གྱུར་པའོ། བྱས་ཙང་ད་ལྟ་འགྲིག་པ་ཅི་ཡ། བྱས་ཙང་སོ་སོ་གི་ད་ང་ཚོ་ད་ལྟ་རྟེན་གཞུང་དེ་ལ་ཡ། བྱས་ཙང་ག་ཡི་ཚ་ནི་ད་ལྟ་ཕ་གར་སོགས་རེད། མ་གོ་བ་ཅི་ནས་བཞག་པ་ཡིན་ན་ད་ཡང་ཕ་གི་ཅི་གར་སོགས་གནས་ནི་གར་སོགས་གནས་པ་འབད་པ་ལ་སོགས་དེ་འདྲ་མ་བཀོད་པ་ཅི་ནས་ཨ་ནི་བཞག་བཞག་པ་ཡིན་ན་གར་སོགས་སོང་། ཡུལ་ཅན་རང་རིག་གི་ཡུལ་ཅན་ཆོས་བཟོད་འགྲོ་བ་ད་རེད། བྱས་ཙང་རང་གི་ཡུལ་ཅན་ཆོས་བཟོད་སུ་འགྱུར་བར་བྱེད། ངོ་བོ་དབྱེ་གཉིས་འབད་པ་པོ་མ་བཀོད་པའི་དགག་ཡིག་གི་གཞི་དེ་ཉིད་མོ། མ་འོངས་མཚན་གཅིག་གི་མཚན་མོ་ཐ་དད་པ་ལ་སྤྱོད་པའི་ལྟུང་བ་དངོས་གཞི་རེད་དོ། གར་སོ་སོ་ཡ། རེ་ཞིག་བཞག་གཞི་དེ་གར་ཆགས་སོང་། ངོ་བོ་དབྱེ་གཉིས་འབད་པ་པོ་མ་བཀོད་པའི་དགག་ཡིག་དེ་ཉིད། མ་འོངས་མཚན་གཅིག་ལ་མཚན་མོ་ཐ་དད་པ་ལ་སྤྱོད་པའི་ལྟུང་བ་དངོས་གཞི། མཚན་མོ་ཐ་དད་པ་ལ་སྤྱོད་པའི་ལྟུང་བ་དངོས་གཞི་རེད་སོང་། དགག་ཡིག་གི་གཞི་ཉིད་མ་འོངས་མཚན་གཅིག་མཚན་གཅིག་ཉིན་མོ། མཚན་གཅིག་མཚན་མོ་ཐ་ཡི་ལྟུང་མཚན་མོ་ཐ་བཞག་སོང་ན། ཨ་ནི་ག་རེ་བསྡད་སོང་ན་ལྟུང་བ་དངོས་གཞི་བྱེད་འགྲོ་གི་རེད། གཞི་ལ་དངོས་པོ་རང་གི་ཡིན། ཡ། གཞི་ལ་དངོས་པོ་རང་གི་ཡིན་ཟེར་དུས་ག་རེ་ཟེར་སོང་། ད་བཞག་གཞི་གི་ལྟུང་བ་གཅིག་གཞིའི་དངོས་པོ་དེ་ལ་ཨ་ནི་རང་གི་ཡིན་པ། དེ་ནི་ག་རེ་ཟེར་སོང་། དུས་དེ་ལ་བསལ་བྱ་མ་བསྟན་པ། ཨ་ནི་དགག་ཡིག་གི་གཞི་དེ་ཉིན་མོ་རང་བརྟེན་ནས་སྐྱེ་མཐའ་ར་ཡོད་ཀྱི་ཉ་ཡི་གཞི་དེ་ཉིད་མ་གོ་ན་མཚན་མོ་འདས་ཚེ་ཨ་ནི་སྤང་ལྟུང་འབྱུང་ས་འདུག་ཡ། འདི་ཚོགས་སྒྲིག་ནི་ག་ཚོགས་སྒྲིག་ཞིག་བལྟ་དགོས་ཤིག་ད་ག་རེ་ཚོགས་སྒྲིག་ག་རེ་རེད་ཤག་དེ་རེད་པས། གསུམ་པ། བཞག་ཤེས་པ་ནི་ཟེར་གོ་ན་དབྱར་གྱི་བསྙེན་པ་བཞག་ཤེས་པ་ག་རེ་རེད་ཟེར་ནས་མ་གོ་བ་ན་ཡང་ངོ་། འདིའི་རྒྱུ་མཚན་ལ་བཞི་ལས། གླེང་གཞི་ནི་མཉན་ཡོད་དུ་དབྱར་ཟླ་བ་གསུམ་གྱི་ནང་ལོགས་སུ་དགེ་འདུན་རྣམས་ལ་ཨ་ནི་ག་ཟེར་རང་འབྲས་ཐོབ་པ་ཅན་རྣམས་ཀྱིས་གོས་ཀྱི་རྙེད་པ་ཆོས་གོས་མང་པོ་ཕུལ་བ་ན། དགེ་འདུན་རྣམས་ཀྱིས་བསྙེན་ཁ་མ་བྱས་པར་བཞག་སྟེ་ཆོས་གོས་དེ་རྣམས་ཨ་ནི་སེམས་ཀྱིས་རྨོངས་ཏེ་རྡུལ་དུ་བརླག་ན་འདོད་པ་ལས་སོ་ཟེར་བས། དགག་བྱ་ནི་རང་གི་ཡུལ་ཆོས་བཟོད་གྱུར་པ། ངོ་ཏི་འཇིག་རྟེན་དགེ་སློང་གིས་དབྱར་གྱི་རྒྱུ་ལས་བྱུང་བའི་རྙེད་པ། ད་རང་དབང་བ་དེ་རང་དབང་བའི་གོས་དེ། ད་ཁོ་རང་ཕར་བདག་པོ་བྱེད་མཁན་འབད་པ་པ་ལ་སོགས་པ་དེ་འདྲའི་གིས་མ་བསྐོས་པ་བྱས་ནས། ད་ད་ག་བཞག་བཞག་པ་ཡིན་ན་གོས་བརྗེ་བའི་དུས་སུ་མ་བསྐོས་པར་བཞག་པ་ལས་གྱུར་པའི་ད་དགོས་ཡ་ག་རེ་དགོས་ཀྱི་འདུག་ཟེར་ན། མ་འོངས་ཚེས་གཅིག་གི་མཚན་མོ་ནང་ལོགས་དབྱར་དགག་དབྱེ་ཉིན་མོ་དེ་དགོས་ཀྱི་འདུག་བ། དགག་དབྱེ་གི་ཕྱི་ཉིན་གྱི་ད་མཚན་མོ་མཚན་ཐ་འདས་སོང་ན། བཞག་ཤེས་པའི་ལྟུང་བ་གཅིག་ག་འདུག་དབྱར་གྱི་རྙེད་པ་གོས་ལ་སོགས་པ་དེ་ཚོ་ག་རེ་ཆགས་སོང་། དབྱར་གནས་ག་ཚོད་འབད་པ་པ་མ་བསྐོས་པ་བྱས་ནས་བཞག་བཞག་པ་ཡིན་ན། ག་རེ་ཟེར་སོང་། མ་བསྐོས་པར་བཞག་པ་ལས་གྱུར་པའི་ལྟུང་བ་དངོས་གཞིའོ། ཡན་ལག་དེ་ལ་བཞི་ལས། བཞིའི་ཡན་ལག་དེ་ལ། དེ་ལ་ཡང་བཞི་ལས། གང་བྱ་བའི་གཞན་དག་ནི་ལྷག་མ་ཉིད་དང་འདྲ་ཞིང་། གང་བྱ་བའི་དངོས་པོ་དེ་ལ་ག་རེ་ཟེར་སོང་། མགོ་སྔ་ཡི་སྐབས་སུ་ཇི་སྐད་བཤད་པ་དབྱར་གྱི་རྒྱུ་ལས་བྱུང་བའི་རྙེད་པ་ཡིན་པ། ཟས་ཀྱི་རྙེད་པ་ལས་གཞན་པ། རུང་བ་དང་ཚེ་དང་ལྡན་པ་བཞི་པོ་དེའི་སྟེང་དུ་རང་གི་ཡིན་པ་བསྣན་པ་སྟེ་ཟེར་འདུག་བྱས་ཙང་གཞི་ལ་དངོས་པོ་རང་གི་ཡིན་ཟེར་འདུག་དངོས་གཞི་དེ་ལ་ག་ཚོད་འདུག་འོ་དེ་ཚོ་གདོང་ནང་ལ་མི་འདུག་བ། དེ་གཞིའི་དངོས་པོ་དེ་ལ་བཞག་ཤེས་ཀྱི་ལྟུང་བ་ཡིན་ན་ལྟུང་བ་ཅིག་གཞིའི་དངོས་པོ་དེ་ལ་ག་རེ་ཡིན་དགོས་འདུག་གཞིའི་དངོས་པོ་དེ་ལ་རང་གི་ཡིན་པ་ཟེར་དགོས་ཀྱི་རེད་བ། དེ་ཡིན་ན་ཡ་ད་ད་སུ་གཏོང་དགོས་རེད། དེ་འདྲའི་གི་བཞག་ཤེས་ཀྱི་ལྟུང་བ་ཅིག་གཞིའི་དངོས་པོ་དབྱར་གནས་ཀྱི་ད་ལྟ་ག་རེ་ཆགས་སོང་། ཕུལ་བཞག་མཁན་གོས་ལ་སོགས་པ་བཞག་སོང་། འོ་དེ་ཆོས་ཅན་རང་གི་ཡིན་པར་ཐལ། དེ་རང་ཉིད་འབའ་ཞིག་གི་ཡིན་པར་ཐལ། རང་ཉིད་འབའ་ཞིག་གི་མ་ཡིན་པར་ཐལ། རང་ཉིད་འབའ་ཞིག་གི་མ་ཡིན་ན། ཡ་ག་ཟེ་སྤོང་བའི་འཁྲུལ་འཇུག་མི་འཇུག་ཐལ་འགྱུར་དང་། རིན་ཆེན་རྟེན་འབྱུང་ལྔ་ལ་དངོས་པོ་དེ་རང་བཞིན་ཐུན་མོང་ཡིན་ན་ནམ་སྨད་དུ་གསུངས་པ་བཞིན་གྱི་རང་ཉིད་འབའ་ཞིག་ཡན་ལག་ཏུ་དགོས་པ་མ་ཡིན་པར་ཐལ། རྟེན་གཞུང་དུ་ག་རེ་བཞག་གི་རེད། སྤོང་བའི་འཁྲུལ་འཇུག་མི་འཇུག་ཐལ་འགྱུར་དང་རིན་ཆེན་རྟེན་གཞུང་ཟེར་བ་རྟེན་གཞུང་དུ་ག་རེ་རེད། རྟེན་འབྱུང་བཞག་ཤེས་དེ་རེད་ག་རེ་རེད། སྒོ་སྔ་དེ་ཡིན་ད་གིན་ང་ཚོ་གཞན་དག་གི་ཡིན་པ། སྒོ་སྔ་དེ་ག་རེ་རེད། ན་ལས་སྒོ་སྔ་དེ་རེད། བཞག་ཤེས་དེ་རེད་ག་རེ་རེད། སྒོ་སྔ་དེ་ཡིན་ཟེར་གཞན་དག་དེ་མིན། སྒོ་སྔ་དེ་གཞན་དག་མིན། ད་ལྟ་མི་དང་ཟླ་འགྲེལ་གྱི་ལྟུང་བ་ནང་ལ་རྟེན་འབྱུང་དེ་ག་རེ་དེ་རེད་ཟེར། འོ་དེ་ལ། རྟེན་འབྱུང་དེ། རྟེན་འབྱུང་སྒོ་སྔ་དེ། ཡང་བདག་གི་ཁྱད་པར་དེ། ག་རེ་ཟེར་ད་ཁྱོད་ཚོ་ཡག་པོ་ལབ་ག་རེ་ཟེར། བདག་གིར་བྱས་པ་དེ་བཞག་གི་རེད་ག་རེ་བཞག་གི་རེད། བྱེད་པ་དེ། ཨ་ཡ། གཞི་ཡི་དངོས་པོ་དེ་རང་ཉིད་འབའ་ཞིག་གི་ཡིན་པར་ཐལ། དེ་ནི་དེ་དགེ་འདུན་སྤྱི་རྫས་ཀྱི་མ་ཡིན་པ་འདི་འོག་ལ་ཡོད་རེད་བ། དེ་ནི་དབྱར་རྙེད་ལ་སོགས་དགེ་འདུན་གྱི་དབང་བའི་རྙེད་པ་དགེ་འདུན་ལས་ལབ་རོ། བྱས་ན་དབྱར་གྱི་རྙེད་པ་དེ་དགེ་འདུན་ཐུན་མོང་ལ་དབང་བ་དེ་མ་ཡིན་པར་ཐལ། ཐུན་མོང་དབང་རེད། བྱས་ན་ཐུན་མོང་དབང་དེ་ཡིན་པའི་ཕྱིར། དགེ་འདུན་ཐུན་མོང་གི་ཡིན་པའི་ཕྱིར། བྱས་ན་དགེ་འདུན་ཐུན་མོང་ཡིན་ན་རང་ཉིད་འབའ་ཞིག་གི་མ་ཡིན་པའི་ཕྱིར། མ་ཡིན། མ་ཡིན། ད་གིན་རང་ཉིད་འབའ་ཞིག་གི་ཡིན་དགོས་ལབ་ཡ་དེ་རུ་སྤང་བའི་འཁྲུལ་འཇུག་རང་ཉིད་འབའ་ཞིག་གི་ཡིན་པའི་རེད། ག་རེ་ཟེར་བ་རེད་ད། སྤང་བའི་འཁྲུལ་འཇུག་མི་འགྱུར་ཐལ་འགྱུར་དང་རིགས་རྒྱུན་རྟེན་འབྱུང་ལྔ་ལ་དངོས་པོ་དེ་ཞེས་ལྟུང་བ་གཅིག་གཞི་ཡི་དངོས་པོ་དེ་རང་ཉིད་འབའ་ཞིག་གི་ཡིན་མི་དགོས་པར་ཐལ། སྤྱིར་བཏང་གི་མི་རེད། དགོས་པ་དེ་སྡོམ་ལས་ཞེས་གསུངས་པའི་ཕྱིར། ལྟུང་བ་དངོས་བཅས་པ་ལ་ག་རེ་ཟེར་བ་རེད་ད། ལྟུང་བ་དངོས་བཅས་པ་ལ་རང་ཉིད་འབའ་ཞིག་གི་ཡིན་ཅེས་པ་རེད། གཞི་ཡི་དངོས་པོ་དེ་ལ་རང་ཉིད་འབའ་ཞིག་ཡིན་མི་དགོས་པར་ཐལ། དགོས་པ་དེ་ཞེས་གསུངས་པའི་ཕྱིར། སྤང་བའི་འཁྲུལ་འཇུག་མི་འགྱུར་ཐལ་འགྱུར་རིགས་རྒྱུན་རྟེན་འབྱུང་ལྔ་ལ་དངོས་པོ་དེ། ལྟུང་དངོས་གཞི་ཅི་ཐ་ལ་དངོས་གཞི་དེ་ལ་སྦྱར་རེད། ལྟུང་དངོས་གཞི་ཟེར་དུས་ག་ཟེར་བ་ཅི། ལྟུང་བ་བཅས་གཞི་ཡི་དངོས་པོ་དང་རང་ཉིད་འབའ་ཞིག་ཡིན་དགོས་པར་ཐལ་ཟེར་བ་དེ་ངས་ག་ལབ་རེད། ལྟུང་བ་མ་བཅས་པ་ལ་དངོས་པོ་ཆགས་ཀྱི་མ་རེད་བ། དེ་ནི་ལྟུང་བ་བཅས་ཡ་གི་གཞི་ཡི་དངོས་པོ་དང་རང་ཉིད་འབའ་ཞིག་ཡིན་དགོས་པར་ཐལ་ཟེར་བ། དགོས་དགོས། མི་དགོས་ཨ་ད་ཅི་ན། དེ་དགེ་འདུན་ཐུན་མོང་ཡིན་པའི་ཕྱིར། ག་རེ་དེ་གི་རིགས་ཅན་ཞལ་བཞེས་དེ། ད་རིགས་ཅན་ཞལ་བཞེས་ལབ་ཀྱི་ཁྱོད་རང་ཚོ་ག་ལ་མི་འཆད་མཁན་མི་འདུག་ད་ལྟ་སྤང་བའི་འཁྲུལ་འཇུག་མི་འགྱུར་ཐལ་འགྱུར་དང་རིགས་ཅན་རྟེན་འབྱུང་ཡོད་རེད་བ། རྟེན་འབྱུང་དེ་ཆོས་ཅན་ཡིན་ཟེར། དེ་ཡང་བདག་གིར་བྱེད་པ་དེ་རེད། ད་བདག་གིར་བྱེད་པ་ལབ་ཀྱི་ཡིན་ན་ག་ལ་མི་འཆད་མཁན་མི་འདུག་ཡ། དེ་རང་ཉིད་འབའ་ཞིག་མ་ཡིན་པ་དེ་ཅི་ཞེས་ཟེར། རང་ཉིད་འབའ་ཞིག་མ་ཡིན་པའི་དགེ་འདུན་ཐུན་མོང་བ་ཡིན་པའི་ཕྱིར། ཐུན་མོང་བ་ཡིན་རང་ཉིད་འབའ་ཞིག་ཡིན་པ་ནི་འགལ་བ་མ་ཡིན་པ་འབའ་ཞིག་ག་རེ་བྱས་པ་རེད། ཐུན་མོང་བ་ཡིན་པ་དང་མ་རེད། དེ་དག་དང་། དགེ་འདུན་ལ་ཕུལ་བཞག་མཁན་རེད་བ་ཟེར། རེད། ཐུན་མོང་བ་ཐུན་མོང་མ་ཡིན། ཐུན་མོང་བ་རེད། ཐུན་མོང་བ་ཐུན་མོང་མ་ཡིན། ཡ་གི་དགེ་འདུན་ལ་ཕུལ་བཞག་མཁན་དེ་ཁྱོད་རང་གི་རེད་པས། མ་རེད། བྱས་ན་ཁྱོད་རང་ལ་ཡ་ཨ་ནི་བདག་གིར་བྱེད་པ་སྔ་ཡིན་ན་བདག་གི་ལྟུང་བ་མི་སྐྱེ་བར་ཐལ། ང་ལ་ང་སྐྱེ་ཧ། ཁྱོད་ལ་མི་སྐྱེ་ན་སུ་ལ་སྐྱེ་དེ་རེད། དབྱར་བདག་པོ་ལ། དབྱར་གྱི་འབད་པ་པོ་ཞིག་ར་མ་བསྐོས་པ་ཡིན་དེ་གང་ཟག་དེ་འབད་པ་པོ་དབྱར་རིགས་ཅན་ཞལ་བཞེས་ཡིན་ན་འབད་པ་པོ་བསྐོས་ཡོད་མ་རེད་བ། མེད་མེད། རིགས་ཅན་ཞལ་བཞེས་དེ་ཡིན་ན་བསྐོས་རེ་ཡོད་མ་རེད། ཡིན་ནའང་ངས་བདག་གིར་བྱེད་པ་སྔ་བ་ཟེར་དུས་སྐབས་ལ་ཡ་འབད་པ་པོ་ལ་དེ་ཡིན་པར་ཐལ། མེད་མེད། ག་རེ་ཟེར་ན་དེ་དབྱར་གྱི་བདག་པོ་བརྒྱད་དེ་ཡིན་ཞུ་ར། ད་ལྟ་ཡིན་ན་དབྱར་བདག་པོ་ཟེར་མཁན་ཞུ་ར། འོ་དེ་འདྲ་པོ་རེད། དེ་ག་ནི་ག་རེ་ཡོད་རེད། འོ་ལྟུང་བ་དངོས་བཅས་པ་ཁོ་ལ་སྐྱེ་བ་རེད། དགེ་འདུན་ཚང་མ་ལ་སྐྱེ་ཡ་ཞིག་མ་རེད། དགེ་འདུན་ཚང་མ་ལ་སྐྱེ་ཡ་ཡོད་མ་རེད་པས། དགེ་འདུན་ཚང་མ་གི་སོ་སོ་གི་བདག་གིར་བྱེད་པ་སྔ་བ་ཡིན་ན་དགེ་འདུན་ལ་སྐྱེ་དེ། ངེད་ཀྱི་བདག་གིར་བྱེད་པ་སྔ་བ་ཡིན་ན་ང་ལ་སྐྱེ་བ་མ་ཡིན་པར་ཐལ། དེ་ཉོན་ཕྱི་དོར་བ། དེ་ཉོན་དགོས་ཤེས་ཡིན་ན། ད་སྒོ་སྔ་ཡིན་ནའི་རེད། བདག་གིར་བྱེད་པ་སྔ་བ་ཡིན་ནའི་རེད། སྒོ་སྔ་བ་ཡིན་ནའི་རེད། ཞག་ཕྱི་པ་ཡིན་ནའི་རེད། དེ་ལ་དགེ་སློང་ཚང་མ་ལ་སྐྱེ་བའི་ཕྱིར། མ་སྐྱེ་མ་སྐྱེ། མ་སྐྱེ་མ་སྐྱེ། དེ་ཅི་ཟེར། སུ་ལ་སྐྱེ་དེར་ཐལ། དབྱར་བདག་པོ་ལ་མ་གཏོགས་གཞན་དག་སྐྱེ་གི་ཡོད་མ་རེད། དེ་ཅི་ཟེར། དེ་མཚན་ཉིད་ག་རེ་མ་ཚང་། དེ། མཚན་ཉིད་འདུག་ཨ་ནི། མཚན་ཉིད་དེ། ཡ། ནང་དབྱར་ཞིང་རྒྱུ་ལས་བྱུང་། ཡ། ད་ནི་མཚན་ཉིད་པ་ལྟ་དང་། ང་ཚོས་རེ་རེ་ལྟ་ཞོག་སྒོ་སྔ་ཡིན་ན། བདག་གིར་བྱེད་པ་སྔ་ཡིན་ན་ངོ་དེ་ག་རེ་ཞིག་སྐྱེ་ལྡན་དགེ་སློང་གིས་ཟེར་གི་འདུག་འདི། དབྱར་གྱི་རྒྱུ་ལས་བྱུང་བའི་ཟས་ལས་བྱིན་པའི་རྙེད་པ་དབྱར་གྱི་ནང་སོགས་གཞན་དག་ལས་ལེན་ཞིང་དགེ་འདུན་སྤྱི་ཚོགས་སུ་བདག་གིར་བྱེད་པ་ལས་བྱུང་བའི་ལྟུང་བ་དངོས་གཞི་ཟེར་གི་འདུག་དེ་ནི། བྱས་ན། མཚན་ཉིད་དེ་ཚང་ཡོད་ཕྱིར། ཁྱོད་རང་ལ་བདག་གིར་བྱེད་པ་སྔ་ཟེར་ན་མཚན་ཉིད་དེ་ཚང་ཡོད་ཕྱིར། ག་རེ་མ་ཚང་། བདག་གིར་བྱེད་པ་སྔ་བ་དེར་ཆགས་སོང་ང་། ད་སྒོ་སྔ་བ་དེ་ནི་ག་རེ་ལབ་སོང་། སྒོ་སྔ་བ་གི་མཚན་ཉིད་ག་རེ་ཆགས་སོང་། སྒོ་སྔ་བ་ལ་ནང་དུ་ར་གཉིས་པ་དེ་དབྱར་ནང་སོ་སོ་བགོས་པ། ཁྱོད་དབྱར་གྱི་ནང་ལ་སོ་སོ་བགོས་སོང་ན། ཨ་ནི་སྒོ་སྔའི་དགེ་སློང་དེ་ལ་ཡང་ཨ་ནི་སྒོ་སྔ་ཡི་ལྟུང་བ་སྐྱེ་བ་མ་ཡིན་པར་ཐལ། འོ་དེ་བགོ་མཁན་དེ་ག་རེ་ཟེར་ན་དབྱར་བདག་པོ་ཞིག་སྒོ་སྔ་གི་མཚན་ཉིད་ག་རེ་མ་ཚང་། དབྱར་ནང་སོ་སོ་བགོ་བ་དེ་མ་རེད། སྒོ་སྔའི་དགག་བྱ་སྔ་ཕྱི་ངོ་བོ་དེ་འདྲ་གི་རྙེད་པ་དེ་དབྱར་ནང་སོ་སོ་བགོ་བའོ་ཟེར་འདུག་བགོ་བ་དེ། ཁྱོད་སོ་སོ་བགོས་སོང་ན་སྐྱེ་ལྡན་དགེ་སློང་ཚང་མ་ལ་སྒོ་སྔའི་ཚང་མ་ལ་སྒོ་སྔ་ཡི་ལྟུང་བ་སྐྱེ་ཡོད་ཕྱིར། ཆ་ཚང་ལ་ག་ལ་དེ་ཅིག་མཚན་ཉིད་ཚང་ཡོད་ཕྱིར། ལྟག་མ་འགྲོ། ག་རེ་མ་ཚང་། སོ་སོ་བགོ་བ་དེ་མ་རེད། སོ་སོ་བགོས་སོང་ན་ཟེར། སོ་སོ་བགོ་མཁན་ཆོས་ཅན་ཟེར་བ་དེ་ནི། སོ་སོ་བགོ་མཁན་ནི་སོ་སོ་བགོ་བ་མ་ཡིན་པར་ཐལ། མེད། ང་ཚོ་སོ་སོ་བགོ་མ་བཞག་ཡོད་མ་རེད། སོ་སོ་བགོ་དགོས་ར། ང་ཚོས་སོ་སོ་བགོ་ཁ་འགྲོ་དགོས་ར། དགེ་འདུན་སྤྱི་ལ་ཕུལ་ཟིན་གྱི་དངོས་པོ་དེ་ཚང་མ་བགོ་དགོས་ར། མེད་དེ་དབྱར་བདག་ བགོས་སོང་ན་ཚང་མ་ལ་ལྟུང་བ་སྐྱེ་ཡོད་ཟེར་བ་རེད། སྐྱེ་དགོས་མ་རེད། བགོ་མཁན་དེ་ཚོ་སྐྱེ་མ་གཏོགས། མ་ད་ཐམས་ཅད་སྐྱེ། བགོ་མཁན་དེ་ལས་མ་སྐྱེས། བགོ་མཁན་དེ་ལ་སྐྱེ་རེད། བགོ་མཁན་དེ་ག་རེ་དབྱར་བདག་པ་དེ་རེད། ང་ཚོ་ལ་བགོ་བའི་དབང་ཆ་དེ་ཡོད་མ་རེད། ག་རེ་ཟེར། དབྱར་ནང་རྙེད་པ་ཕུལ་ཡ་དེ། ག་ཟེར་ན་གཡའ་དག་པ་ལ་ཕུལ་ཆོག་གི་ར། ཁོ་བརྡ་བརྗོད་མཁན་ཞིག་ར། འོ་དེའི་བརྡ་བརྗོད་དེ་ག་རེ་ཟེར། དེ་ནི་ང་ཚོ་དེ་ལབ་གི་ཡོད། ག་རེ་ཟེར། མགོ་རིས་སུ་བཅད་པ་རེད། མགོ་རིས་སུ་མ་བཅད་པ་རེད། ག་རེ་ཟེར་དེ་ནི། མགོ་རིས་སུ་བཅད་པ་ཡིན་ན་ཚང་མ་ལ་དགོས་ཡ་ཡི་དབང་ཆ་ཡོད་རོ། མགོ་རིས་སུ་བཅད་པ་རོ། མགོ་རིས་སུ་མ་བཅད་པ་ཡིན་ན་ཡོད་མ་རེད། དགོས་ཡ་གི་དེ་ཡོད་མ་རེད། མགོ་རིས་སུ་བཅད་པ། དབང་གི་དགོས་མཁན་ལས་བཅད་པ་ཞིག་མིན། མགོ་རིས་སུ་བཅད་པ། མགོ་རིས་སུ་བཅད་པ། ད་འགྲིག་གི་འདུག་ཡ། འདི་འདྲ་ཞིག་དོགས་གཅོད་བྱེད་ཡ་འདུག་ད། བྱས་ཙང་ང་ཚོ་སྤང་ཡུལ་འཁྲུལ་འཇུག་སྨིག་རྒྱུ་ཐལ་འགྱུར་དེ་རིགས་ཤེས་རྟེན་འབྱུང་ངོ་ལ་དངོས་པོ་དེ་རང་ཆས་ཐུན་མོང་ཡིན་ན། ནམ་མེད་དུ་གསུངས་པ་བཞིན་གྱི་རང་ཉིད་འབའ་ཞིག་གི་ཡིན་ཟེར་བ་རེད། ད་ཅི་ཆོས་ཅན་དེ་འདྲ་ཡི་རྟེན་འབྱུང་དངོས་པོ་ཞིག་དབྱེ་ན་གཡའ་དག་པ་འབའ་ཞིག་གི་ཡིན་པར་ཐལ། འོ་དེ་རེད། འོ་ཡ། དགེ་འདུན་ཐུན་མོང་བ་གི་མ་ཡིན་པར་ཐལ། མ་རེད། དགེ་འདུན་ཐུན་མོང་དབང་དགེ་འདུན་ཐུན་མོང་མ་ཡིན། དེ་གང་ཟག་གཡའ་དག་པ་ཁོ་རང་རང་ལ་དབང་བ་ཡིན་པར་ཐལ། ཅིའི་ཕྱིར་འོང་། ཁོ་རང་རང་གི་ཡིན་པའི་ཕྱིར། འོ་ཡ། ཁོ་རང་རང་དེ་འདྲ་དབྱེ་ངེས་རེ་ཆོས་ཅན། གཡའ་དག་པ་ཁོ་རང་རང་གི་ཡིན་པར་ཐལ། ཅིའི་ཕྱིར། ཚར། ཁོ་རང་འབའ་ཞིག་གི་མ་ཡིན་པར་ཐལ། ཅིའི་ཕྱིར། འབའ་ཞིག་ཟེར་དུས་ག་རེ་ཟེར་དགོས། བྱས་ཙང་འབའ་ཞིག་ནི་ཁོ་འབའ་ཞིག་ཟེར་དུས་ཁོ་རང་གཅིག་པུ་གི་ཡིན་ཟེར་དགོས་རོ། གཡའ་དག་པ་གཅིག་པུ་གི་ཡིན་པར་ཐལ། དངོས་རིགས་གཅིག་པུ་ལ་བཞག་པ་རེད། ར་གཅིག་པུ་གི་ཡིན་ཟེར། གཡའ་དག་པ་གཅིག་པུ་གི་རེད་པས། དགེ་འདུན་ཐུན་མོང་བ་གི་མ་ཡིན་པར་ཐལ། མ་རེད། ཐུན་མོང་དབང་ཐུན་མོང་མ་ཡིན། དགེ་འདུན་ཐུན་མོང་བ་གི་མ་ཡིན་པར་ཐལ་ཟེར། མ་ཡིན་མ་ཡིན། ཁྱོད་རང་གི་ཅ་ལག་འབའ་ཞིག་ཁྱོད་རང་འབའ་ཞིག་གི་ཡིན་ངེས་དེ་ལ་ང་ཚོ་ལ་དབང་ངེས་ག་བ་ཡོད་རེད། ག་ཚོད། དམ་ཆོས་ཀྱི་འབའ་ཞིག་གི་དངོས་པོ་དེ་ལ་ང་ཚོ་ཐུན་མོང་ལ་དབང་ངེས་བརྗོད་པར་ཐལ། དེ་འདྲ་ཡོད་མ་རེད། ཚར་ར་ནི་དེ་གཡའ་དག་པ་འབའ་ཞིག་གི་ངའི་དངོས་པོ་དེ་ལ་ཡང་དགེ་འདུན་ཐུན་མོང་དབང་ཅིག་མེད་པར་ཐལ། དགེ་འདུན་ཐུན་མོང་དབང་རེད། མ་ཡིན་མ་ནི་གཡའ་དག་པ་འབའ་ཞིག་གི་ཡིན་པའི་ཕྱིར། གཡའ་དག་མ་བྱས་པ་མ་རེད། ཚར་ར་དེ་ནི་རང་ཉིད་འབའ་ཞིག་གི་མ་ཡིན་པར་ཐལ། རང་ཉིད་འབའ་ཞིག་མ་རེད། ཡིན་པར་ཐལ། རྟེན་འབྱུང་དངོས་པོ་དེ་རྟེན་གཞིའི་དངོས་པོ་ཡིན་པའི་ཕྱིར། གཞིའི་དངོས་པོ་རེད། གཞིའི་དངོས་པོ་རང་ཉིད་འབའ་ཞིག་ཡིན་མི་དགོས་པར་ཐལ། དགོས་མ་རེད། དགོས་པ་དེ་གའི་གདོང་སྐྱོ་ཡིན་པ། སྤང་ཡུལ་འཁྲུལ་འཇུག་སྨིག་རྒྱུ་ཐལ་འགྱུར་དང་། རིགས་ཤེས་རྟེན་འབྱུང་ངོ་ལ་དངོས་པོ་དེ་རང་ཆས་ཐུན་མོང་ཡིན་ན་བདག་མེད་མ་ཡིན་པར་ཐལ། ཅིའི་ཕྱིར། གསུངས་པའི་ཕྱིར་གྱི་རང་ཉིད་འབའ་ཞིག་གི་ཡིན་པ་ཡན་ལག་དགོས་གསུངས། ཞེས་གསུངས་པའི་ཕྱིར། དངོས་རིགས་གཅིག་པུ་ལ་གཞན་དུ་རང་ལ་རང་པོ་ཞིག་བྱེད་དགོས་བྱེད་དང་། དུ་བ་དངོས་གཞི་སྐྱེས་ནས་མ་སྐྱེས་ནས་དེ་ལབ་གི་ཡོད་རེད། ག་ཚོད་སྐད་ཆ་དེ་ཆོག་ཅེ་ནི་མི་ཉན། གཞིའི་དངོས་པོ་རང་ཉིད་འབའ་ཞིག་མ་རེད། གདོང་དུ་ཁེལ་ཞིག་གདོང་དུ་ག་རེ་ལབ་གི་ཡོད་རེད་ཟེར། དེ་དགོས་མ་རེད། དེ་ག་རེ་ལབ་གི་ཡོད་རེད། སྤང་ཡུལ་འཁྲུལ་འཇུག་སྨིག་རྒྱུ་ཐལ་འགྱུར་དང་རིགས་ཤེས་རྟེན་འབྱུང་ངོ་ལ་དངོས་པོ་དེ། རང་ཆས་ཐུན་མོང་ཡིན་ན་བདག་མེད་ཟེར་དུས་ག་རེ་ལབ་དེ་རེད་ཟེར་ཏེ། རང་ཆས་ཐུན་མོང་ཡིན་ན་སྟོང་པ་བདག་མེད་ཅིག་ཡོང་གི་རེད། རང་ཉིད་འབའ་ཞིག་ཡིན་དགོས་པར་ཐལ། བདག་མེད་ཅིག་ཡོང་གི་རེད། རང་ཉིད་འབའ་ཞིག་ཡིན་དགོས་པར་ཐལ། དེ་སྟོང་པ་དངོས་གཞི་དང་གཞིའི་དངོས་པོ་རང་ཉིད་འབའ་ཞིག་ཡིན་དགོས་རེད། རེད་རེད། ཚར་ར་དེ་ནི་ཁྱོད་རང་གི་ད་ལྟ་དབྱེ་ན་དབྱེ་གཉིས་ཀ་ཟེར། གཡའ་དག་པ་འབའ་ཞིག་ཡིན་པར་ཐལ། སྟོང་པ་ཇི་སྙེད་ཁོ་རང་ལ་ར་གཡའ་དག་མ་པ་དེ་ང་ཚོ་ལ་གཅིག་གི་མ་རེད་ཟེར་ར་དགོས་པ་ཡིན་ན། ལ་རུ་བ། གཡའ་དག་པ་འབའ་ཞིག་ཡིན་པར་ཐལ། གཡའ་དག་པ་འབའ་ཞིག་པ་ཡིན་པར་ཐལ། འདོད། འདོད། ཡ་དགུ་ད་ངས་ཚུགས་གི་ད། གཡའ་དག་པ་འབའ་ཞིག་ཡིན་པ་སྟོང་པ་ཅན་གཞིའི་དངོས་པོར་ཆོས་ཅན་ཟེར་གི་རེད། ད་དོན་དེ་ལབ་གི་རེད། དེ་དགུ་ཚ་མཁན་དེ་རེད། སྟོང་པ་ཅན་གཞིའི་དངོས་པོར་ཆོས་ཅན་ཟེར། གཞིའི་དངོས་པོ་རང་ཉིད་འབའ་ཞིག་རེད། དགེ་འདུན་ཐུན་མོང་མ་རེད། ག་རེ་ཟེར་བ་རེད་ད། འོ་ད་རང་། དགེ་འདུན་ཐུན་མོང་ལ་དབང་བ་མ་ཡིན་པར་ཐལ། འདོད། དགུ་ཚ་མཁན་དེ་ད། ཆོས་ཟེར་དེ་ད་དགུ་ཚ་མཁན་དེ། དགུ་དེ་ཚ་ཚ་ཐུག་ཚ་མཁན་ཡོད་ར་བ་དེ། ག་རེ་ཟེར་ད་སྐད་ཆ་དེ་ཆོས་ཅན་རེད་ཕན་ཆོད་དེ། དེ་དགེ་འདུན་ཐུན་མོང་དབང་མ་རེད། དེ་རང་ཉིད་འབའ་ཞིག་ལ་དབང་རེད། དེ་དག་ག་རེ་དགེ་འདུན་ཐུན་མོང་དབང་གི་གཞིའི་དངོས་པོ་དེ་སྟོང་པ་མངོན་སུམ་གྱི་གཞིའི་དངོས་གཞི་དངོས་པོ་མ་རེད། སྟོང་པ་མངོན་སུམ་གྱི་གཞིའི་དངོས་པོ་དེ་སོ་སོ་མ་དགུ་སོ་སོ་ལ་སོ་སོ་ཐུག་ཚ་མཁན་ཡོད་ར་འོ་དེ་དེ་རེད། ག་རེ་ཟེར། ང་ཚོས་དབྱར་ནང་ལ་ག་རེ་ཟེར་ཉི་མ་ཕུད། དགུ་ཚ་མཁན་དེ་ཡིན་ན་དགུ་ཚ་མཁན་དེ་ཚང་མ་ཁོ་ལ་དབང་ཡིན་པར་ཐལ། སུ་དང་དགུ་ཚ། གཡའ་དག་པ་ལ་དབང་ཡིན་པར་ཐལ། སུ་གཡའ་དག་པ་ལ་དགུ་ཚ་མཁན་གཡའ་དག་པ་ལ་དབང་རེད། ང་ཚོ་ལ་དགུ་ཚ་ང་ཚོ་ལ་དབང་རེད་བ། འོ་དེ་ཅི་ཟེར་དེ་རེད་ཅེས་ག་རེ་ལབ་དེ། འོ་དེ་དབང་རེད། ང་ཚོ་ལ་དགུ་ཡི་སྟོང་པ་གཅིག་ཡི་ཕྱིར་ཟེར། ཅི་ཁྱོད་མ་ཅི་ལབ་དེ་རོ། སྒོ་ང་གི་སྟོང་པ་ང་ཚོ་ལ་གཅིག་གི་མ་རེད། གཡའ་དག་པ་འབའ་ཞིག་ལ་གཅིག་གི་རེད་དེ། སྟོང་པ་ཅན་གཞིའི་དངོས་པོ་དེ་གཡའ་དག་པ་འབའ་ཞིག་གི་རེད་མ་གཏོགས་ང་ཚོ་གི་མ་རེད་ལབ་དེ་རོ། སྒོ་ང་བྱེད་ཡ་ཡོད་ཟེར། རྟེན་འབྱུང་དེ་བྱེད་ཡ་མེད་ཟེར་ངས། རྟེན་འབྱུང་སྒོ་ང་བྱེད་ཡ་ཡོད། རྟེན་འབྱུང་བྱེད་ཡ་མེད་ཟེར་ད་གས། རྟེན་འབྱུང་ག་རེ་དེ་ཡིན། སྒོ་ང་རེད། བདག་གིར་བྱ་བ་སྨྲ་བ་རེད། གཞན་ཞིག་རེད་ཟེར། སྒོ་ང་དེ་སྒོ་ང་དེ་འོ་ད་རང་། སྒོ་ང་ཡིན་ན་ཡང་སྒོ་ང་དེ་ཡིན་ན་སྒོ་ཚང་མཁན་ཚང་མ་ལ་སྐྱེ་ཡོད་ཟེར། འོ་ད་གཡའ་དག་པ་སོ་སོ་སོའི་སྒོ་མོ་ཞིག་ང་ཚོའི་མ་སྒོ་མ་ར་དེ་ཡིན། ད་འགྲིག་གི་འདུག་ཡ། དེ་འདྲ་ཞིག་ད་ཚོད་བཏང་གི་རེད་ཡ། ད་ག་བ་སླེབས་སོང་ང་ཚོ། ད་འདི་བ་ཞིག་ཚང་སླེབས་སོང་ཡ། ག་རེ་ཟེར། གཞན་ཤེས་འགའ་ཞིག་རང་རིག་གི་ཡུལ་ཅན་ཆོས་གཟུགས་གྱུར་པ། ངོ་བོ་དབྱར་ཉལ་སྦལ་པ་བ་མ་གོས་པ་རེད་དོ་བ། དགག་ཡིག་གིས་མ་གོས་པ་ཡིན་ན། ཨ་ནི་ཅ་ལག་བདག་པོ་རྒྱག་མཁན་རེད། ད་ཁོ་དབྱར་གྱི་ཉལ་བ། དེ་ཚོ་བདག་པོ་རྒྱག་མཁན་གྱིས་མ་གོས་པ་བྱས་ནས་བཞག་པ་ཡིན་ན། ཨ་ནི་དགག་ཡིག་གི་ཕྱི་དེའི་ཉིན་མོ། མར་ངོ་གི་ཚེས་1། ད་མར་ངོ་ཚེས་1་ད་གིན་ང་ཚོ་དེ་རེད་བ། ཚེས་པ་16་གི་ཚེས་1་གི་མཚན་མོ་འདས་སོང་ན། རེད་པས། ང་ཚོ་ག་པར་སླེབས་སོང་། ང་ཚོ་ད་གིན་ང་ཚོ་དྲུག་པའི་མ་འོངས་16་གི་ཚིགས་བཅད་ནས་བྱས་ན་ག་ཚོད་རེད། བདུན་པའི་མ་འོངས་ཚིགས་བཅད། བརྒྱད་པའི་མ་འོངས་ཚིགས་བཅད། དགུ་པའི་མ་འོངས་ཚིགས་བཅད་དེ་རེད། དེ་མ་འོངས་ཚིགས་བཅད་ཀྱི་ཚད་མ་ཐ་དད་པ་ལས་གྱུར་པའི་ལྟུང་བ་དངོས་གཞི་ཟེར་གི་འདུག་ད་གཞི་ཡི་དངོས་པོ་དེ་ལ་རང་གི་ཡིན་དགོས་པ་ཟེར། དེ་བྱས་ན་རང་གི་ཡིན་དགོས་པ་ཟེར་དེ་ཡ་གི་ལྟག་མ་ལ་བསམ་བཏང་ན་རང་རྒྱུད་འབའ་ཞིག་གི་ཡིན་དགོས་པ་ལབ་གི་འདུག་བྱས་ཙང་རང་རྒྱུད་འབའ་ཞིག་གི་ཡིན་དགོས་པ་ལབ་གི་ཡིན་ད་ཟེར་བཏང་གི་ཡོད་རེད། ད་དེ་རེད་ད། དུས་ནི་སྲ་བརྐྱང་མ་བསྟན་པ། སྲ་བརྐྱང་བསྟན་པ་ཡིན་ན་དེ་ཚེ་ལྟུང་བ་མེད་པར་བྱེད། ད་དགག་དབྱེ་ཡི་གཞི་དེ་ཉིན་མོ་རམ། སྟེང་ནས་དཔྱིད་ཟླ་ར་བའི་གི་ཉ་ཡི་གཞི་དེ་ཉིད་མ་གོ་ན་མཚན་མོ་འདས་ཚེ་སྤང་ལྟུང་འབྱུང་། ད་དབྱར་རྩྭའི་ཧང་ཤེས་གང་ཡིན་ཡང་དབྱར་གྱི་བསྙེན་པ་དེ་དགོས་སོ། བགོ་བ་ལ་སོགས་པའི་སྟོན་ཟླ་ཡི་ཚེས་གཅིག་གི་ཉ་ཡི་གཞི་གཉིས་ལ་ག་རེ་ཟེར་བྱ་དགོས་མ་བྱས་པར་འགྱུར་བའི་ཕྱིར། འདི་གསུམ་སྟོན་ཟླ་ཐ་ཆུང་གི་སྤང་བ་ཞེས་ནི་བརྗོད་པ་ཡིན་ཟེར་ཞིག་ད། ད་ག་རེ་ཟེར་ཡ་སྔོ་འགྱུར། ཨོ། ད་ནི་བཞག་ཡ་རེད་ཤག